འོ་ལགས་སོ། ད་སྤང་ལྟུང་གི་སྐབས་སུ་དེ་མདོ་སྡུད་དང་ཚིག་ཆུང་དང་བསྙེན་རྫོགས་དེ་ཚོ་འདྲེས་མེད་འགྲོ། མདོ་ཚན་17་དེ་ཚོ་པ་ཡག་པོ་ཅིག་བཟོས་བྱས་ར། ད་དེ་ཚོ་ཚར་བའི་རྗེས་ལ་མདོ་སྡུད་བཞག་ཚུལ་དང་ཚིག་ཆུང་བཞག་ཚུལ་བསྙེན་རྫོགས་བཞག་ཚུལ། འོ་དེ་ཚོ་མདོ་ཚན་དང་སྦྱར་གིན་སྦྱར་གིན་བྱས་ནས་ད་རྟགས་སུ་ཡོད་ས་དེ་ཚོ་ཏོག་ཙམ་ཏོག་ཙམ་བཏང་བཞག་ན་རོ། འོ་དེ་གཅིག་བྱས། ད་དུས་འབྲེལ་ནས་འགོ་བཙུགས་ནས་དོགས་པ་ནས་ཅིག་བཅོས་པ་ཡིན་ན་ཚུལ་ཁྲིམས་ཅན་རྣམས་བསྡུས་པའི་དོན་ལ་ལྔ་ལས། ད་དུས་འབྲེལ་དུས་དང་འབྲེལ་བའི་ཐུན་མོང་བ། དག་པ་དང་འབྲེལ་བའི་ཐུན་མོང་བ། ད་ཤན་དང་ཤིས་བརྗོད་དང་ཨ་ནི་སྤང་བ་དང་པོ་གསུམ་དང་འབྲེལ་བའི་ཐུན་མོང་བ་དེ་ལྔ་བཞག་པ་རེད། དུས་དང་འབྲེལ་བའི་ཐུན་མོང་བ་གསུམ་དེ་ད་ང་ཚོ་ཡན་ལག་མཆོད་པ་དང་ངོ་བོ་དང་གསལ་བ་དང་ཅི་འགྱུར་དང་རྒྱུ་མཚན་ཟེར་བྱས། ད་དེ་ནང་ལ་ཡང་དང་པོ་ཡན་ལག་གི་མཆོད་པ་བཤད་ཡོང་དུས་དུས་འབྲེལ་གྱི་ལྟུང་བ་15་བཞག་ཡོད་ར། ཚུལ་ཁྲིམས་ཅན། ད་ནམ་རྒྱུན་ང་ཚོ་དེ་སྒང་ལ་ཡང་ཨ་ནི་ཤུགས་ལྡན་ང་ཉིད་མཆོད་པར་རིགས་མཐོང་སྟེ། ཕྱི་མ་རིགས་པ་དག་གིས་ཉེ་བའོ་ཟེར་ཤུགས་ལྡན་བྱས་ཏེ་བྱས་བྱས་དུས་འབྲེལ་གྱི་ལྟུང་བ་19་བཞག་དགོས་པ་རེད། དེ་བྱས་བྱས་ངོ་བོ་བཞག་ཡོང་དུས་ཚང་མ་ལ་ཡང་ག་རེ་བཞག་འདུག་ཟེར་ན། ད་རང་དབང་རང་གི་ཞག་གྲངས་ཐ་མའི་མཚན་མོའི་མཐའ་ཡི་སྐད་ཅིག་འདས་པ་ཟེར། ད་ཞག་གྲངས་ཐ་མ་དེ་ལ་ཡང་ཞག་གྲངས་ཐ་མའི་ཚེ་བཞག་ཆོག་སྐྱ་རེངས་དང་པོ་ཤར་ཚུལ་དེ་ཚོ་ཡག་པོ་ཞིག་བཞག་བཅུག་ན་ཨ་ནི་དེར་སྒང་ལ་ཡང་དོགས་པ་ཁ་ཤས་བྱས་ཡོད་ར། དེ་གཅིག་བྱས། ད་དེ་བཞག་ཚར་བའི་རྗེས་ལ་ཡང་འདི་སྒང་ལ་ཅིག་བཏང་བཞག་ན། ཞག་གྲངས་ཐ་མའི་མཚན་མོའི་མཐའ་ཡི་སྐད་ཅིག་འདས་པ་ཅིག་དགོས་པར་ཐལ། དུས་འབྲེལ་གྱི་ལྟུང་བ་ལ་རེད་བ། འདོད་ཟེར་བ་ཡིན་ན་དུས་འབྲེལ་གྱི་ལྟུང་བ་19་ནང་ན་ཡང་རིན་ཆེན་45་བཅུ་ར་རེད། ཤུགས་ལྡན་ང་ཉིད་མཆོད་པར་རིགས་མཐོང་སྟེ་ཟེར་ཏེ་རིན་ཆེན་45་གི་ལྟུང་བ་དེ་ཆོས་ཅན། ཡ་ལྟུང་བ་མངོན་གྱུར་རྫོགས་པ་ལ་ཞག་གྲངས་ཐ་མ་ཡི་མཚན་མོའི་མཐའ་ཡི་སྐད་ཅིག་འདས་པ་ལ་ལྟོས་པར་ཐལ། འདོད་ཟེར་ན་མ་ལྟོས་པར་ཐལ། དེ་རིན་ཆེན་45་དེ་དབྱར་ཁས་ལེན་པའི་གི་ཟླ་བ་གཅིག་སྔ་རོལ་དུ་ཨ་ནི་ག་དུས་རྙེད་པ་ཡིན་ན་ཡང་ཐོར་ལུགས་སྐྱེ་བ་དེའི་ཚེ་ལྟུང་བ་མངོན་གྱུར་དུ་རྫོགས་པ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་རིན་ཆེན་45་གི་ངོ་དེའི་ནང་དུ་ད་ཁོ་སྐྱ་རེངས་ཐ་མ་ཤར་བ་ལ་ལྟོས་མི་ལྟོས་སྐད་ཆ་ནང་བཞིན་མི་འདུག་ཨ་རེད། དེ་སྒང་ལ་ཡང་ཐོར་ལུགས་སྐྱེ་བ་དེའི་ཚེ་མཐར་ཐུག་གི་ཡན་ལག་དེ་བཞག་འདུག་ད་ཐོར་ལུགས་སྐྱེ་བ་དེ་རིན་ཆེན་རྩེ་བྱས་བྱས་ནས་ག་དུས་ཐུག་པ་ཡིན་པ་ཡིན་ཟླ་བ་གཅིག་སྔོན་ལ་ཐུག་འགྲོ་ན་ཐུག་ཡོད་དེའི་ཚེ་ལྟུང་བ་མངོན་གྱུར་རྫོགས་འགྲོ་ཡིན་ས་རེད། དེ་ཡིན་དུས་དུས་འབྲེལ་གྱི་ལྟུང་བ་རེད་འདུག་ཨ། རང་རང་གི་ཞག་གྲངས་མཚན་མོའི་མཐའ་ཡི་ཨ་ནི་སྐད་ཅིག་འདས་པ་ལ་ལྟོས་མི་འདུག་ཨ་ཟེར་ནས་འོ་དེ་གཅིག་བཏང་བཅུག་ཡིན་ས་རེད་རོ། ད་དེ་ངོ་བོ་དེ་བཞག་ས་དེ་ཚུལ་ཁྲིམས་ནང་ལ་ག་རེ་གསུངས་འདུག་ཟེར་ན། ད་མཚན་མོའི་མཐའ་སྐད་ཅིག་འདས་པ་ལ་ལྟོས་ཞེས་པའི་མཚན་མོའི་མཐའ་ལྟོས་ཚུལ་དེ་ལ་ད་30 15 17་གྲངས་སུ་ཐལ་གསུངས་པ་དེ་ད་འདི་མཇུག་གི་ལྟུང་བ་བཏགས་པ་ཡིན་ན་ཞག་གྲངས་30་གི་ཐ་མ་མཚན་མཐའ་འདས་པ་དེའི་ཚེ་ལྟུང་བ་རྫོགས་ཀྱི་རེད་ཟེར་ཏེ་བང་རིམ་བྱས་ནས། ད་དེ་ཚོའི་རིགས་དེ་ལ་ཡང་ཞག་གྲངས་དེ་དང་དེའི་མཚན་མོའི་མཐའ་སྐད་ཅིག་འདས་པ་དེའི་ཚེ་ལྟུང་བ་རྫོགས་རུང་མ་གཏོགས་པའི་དེའི་སྔོན་ལ་ཡང་ཨ་ནི་ལྟུང་བ་ཡོད་མ་རེད། ག་རེ་རེད་ཟེར་ན་གནམ་ལྷ་ཚེས་བཟང་རེད་ཟེར་ད་དེ་གསུངས་པ་རེད་ཨ་རེད། ད་གནམ་ལྷ་ཚེས་བཟང་ཡིན་སོང་ན་སྦྱོར་བ་ལ་ལྟུང་བ་མེད་དགོས་པར་ཐལ་ཟེར་བ། འདོད་ཟེར་ན་ད་དེ་ལ་ལུང་ཁ་ཤས་དྲངས་ཡོད་ད། ད་ཚུལ་ཁྲིམས་ནང་ལ་ཡང་འགྲེལ་ཆུང་དང་ད་བསྡུས་པ་ལ་སོགས་པ་མང་པོ་ཅིག་དྲངས་ད་རེད། ལུང་བཞི་ལྔ་ལྔ་འགྲོ་གི་འདུག་དེ་ནང་ལ་འགྲེལ་ཆུང་ལས་ཀྱང་འཆང་བའི་སྤོང་བ་ལ་ནི་ཡང་ཞག་10་ཡི་སྔར་མ་གཏོགས་ན་ཉེས་བྱས་ཞེས་བཤད་པ་དང་འགལ་ལོ་ཞེ་ན་ཟེར། དེ་དག་ནི་རང་དགར་འཇུག་པར་རིགས་ཀྱི་སྦྱོར་བ་ལྷོད་པའི་གི་བསླབ་བྱ་ཉེས་བྱས་ལ་དགོངས་པ་ཡིན་ནོ། ད་རང་དགར་འཇུག་པའི་ཟེར་ནས་ད་གང་བྱུང་བྱས་བྱས་ནས་ཞེན་ལོག་བྱེད་ཡ་ལ་ཡ། ནི་དེ་མ་འབད་བརྩོན་མ་བྱས་པ་བྱས་ནས་རང་དགར་བྱས་ནས་བཞག་བཞག་པ་ཡིན་པ་སོང་ཙང་ནི་དེ་ལ་ཡང་རང་དགར་འཇུག་པའི་གི་སྦྱོར་བ་ལྷོད་པའི་གི་བསླབ་བྱ་ཉེས་བྱས་ཙམ་ཅིག་ཡོད་རེད་གསུངས་ཡིན་ཚར། ད་བསླབ་བྱ་ཉེས་བྱས་དེ་ཡང་སྦྱོར་བ་ཉེས་བྱས་རེད་བ་སྤྱིར་བཏང་། ད་དེ་ཙམ་གྱིས་མ་ཡིན་པ་ཅིག་བམ་པོ་50་པ་ནང་ལ་དཔེ་གསལ་པོ་བྱོས་རོགས་རོ། འཆང་བ་དང་འབྲེལ་བ་ཡོད་པའི་སྤོང་བའི་གི་ལྟུང་བྱེད་ཀྱི་སྦྱོར་བ་བརྩམས་པ་ནས་བཟུང་ད་དངོས་གཞི་མ་ཐུག་གི་བར་དུ་ཡང་ཨ་ནི་ཉེས་བྱས་སོ། མདོར་བསྡུས་ན་ཡང་ཞག་10་འཆང་བའི་གི་ལྟུང་བ་དང་ཆོས་གོས་འབྲལ་སྤོང་ལ་སོགས་པའི་དེ་དག་གི་སྦྱོར་བ་འགོ་བཙུགས་ཟེར་ན་ཡང་། དངོས་གཞི་མ་ཚུགས་ཀྱི་བར་དུ་དེ་བར་ལ་སྦྱོར་བ་ཉེས་བྱས་ཡིན་གསུངས་དང་ཉེས་བྱས་ཡོད་ཟེར་ན་ར། འོ་དེ་ཅི་རེད། ད་སྦྱོར་བ་ཉེས་བྱས་དེ་ཡོད་ཟེར་ན་ང་ཚོ་ག་རེ་བཏང་ཡ་འདུག་ཟེར་ན་མེད་ཨ། ད་དེ་གནམ་ལྷ་ཚེས་བཟང་ཡིན་པའི་ཕྱིར་རོ། གནམ་ལྷ་ཚེས་བཟང་ཡིན་ཞེས་དུས་འབྲེལ་གྱི་སྤོང་བ་རྣམས་ལ་སྦྱོར་ལྟུང་མ་བྱས་གསུངས་ཟེར། ཁོ་ན་དུས་ཚོད་ཏག་ཏག་བཤད་བཀག་བཞག་ཡོད་ར་རེད། དཔེར་ན་ཞག་10་འཆང་བ་འདྲ་པོ་ཅན་ཞག་10་ཡི་ནང་རོལ་དུ་གཞན་གྱིས་ལབ་ཡ་ཡིན་ནི་གཞན་ལ་བཏང་ཡ་ཡིན་ནི་བསྔོ་ཡ་ཡིན་ནི་ཚང་མ་བྱས་ནས་ལྟུང་བ་མི་འབྱུང་བའི་ཐབས་ལ་བརྟེན་དགོས་ཀྱི་རེད་མ་གཏོགས་པའི་དེ་མ་བརྟེན་པ་ཡིན་ནི། ཨ་ནི་ཞག་10་པའི་གི་མཚན་མཐའ་འདས་པ་དེའི་ཚེ་11་པའི་སྐྱ་རེངས་ཤར་བ་དེའི་ཚེ་ལྟུང་བ་མངོན་གྱུར་དུ་རྫོགས་འགྲོ་དགོས་ར། དེ་ཡིན་དུས་དེ་ཞག་10འི་ནང་རོལ་དུ་ལྟུང་བ་མེད་གསུངས་བསྡད་ཡ་ན་ཅི་འདུག་ཡིན་ནི་ད་སྦྱོར་བའི་ལྟུང་བ་ཡོད་པ་དེ་ལུང་དེ་ཚོ་དྲངས་ནས་འགྲོ་ཡ་ཡོད་རེད་ར། འོ་དེ་གཅིག་ཡང་མཆན་འགྲེལ་གྱི་ལྟུང་བའི་སྐབས་སུ་འགྲེལ་བ་ཅིག་སླེབས་ཀྱི་རེད། དེ་ང་ཚོ་མཆན་འགྲེལ་ལྟུང་བའི་སྐབས་སུ་དོགས་པ་བཅད་ནས་འགྲེལ་དགོས་ར། འོ་དེ་གཅིག་ད་སྦྱོར་བ་ལ་ཉེས་བྱས་ཡོད་སྐྱོན་མེད་ཟེར་བ་ཡིན་ན་ད་ང་ཚོ་ལུང་མང་པོ་ཅིག་དྲངས་ཡོད་ར། ལུང་ཞུ་བ་ནང་ལ་ཡང་ཞག་10་མ་ལོན་པ་ལ་ཡང་ཞག་10་མ་ལོན་པར་ཤེས་ན་ནི་ཉེས་པ་མེད་དོ་ཟེར་གཅིག་དང་། ཡང་ལུང་རྣམ་འབྱེད་ནང་ལ་ཡང་ཞག་10་ཡི་བར་དུ་བཅང་བར་བྱའོ་ཟེར་ན་དང་། ད་འདི་ནི་མ་མང་པོ་ཅིག་འདུག་ཨ་རེ། ཚུལ་ཁྲིམས་རིན་ཕྲེང་ནང་ལ་ཡང་སྤོང་བ་ལ་ནི་སྦྱོར་བ་ལ་ནི་ཉེས་པ་མེད་དེ་གནམ་ལྷ་ཚེས་བཟང་ཡིན་པའི་ཕྱིར་རོ། སྤོང་བ་བརྒྱད་ལ་ནི་ཟེར། ད་སྤོང་བ་བརྒྱད་དེ་འཆང་ཉེས་འགྱུར་ཉེས་ཤེས་ཉེས་འབྲལ་ཉེས་འོ་དེ་བརྒྱད་དེ་མིན་འགྲོ། དེ་བརྒྱད་ལ་དེ་སྦྱོར་བའི་ཉེས་བྱས་ཡོད་མ་རེད། གནམ་ལྷ་ཚེས་བཟང་རེད། གཞན་མ་དམག་ན་གནས་པ་དང་ཨ་ནི་བུད་མེད་དང་ལྷན་ཅིག་ཉལ་བ་ལ་སོགས་པ་དེ་ཚོ་ལ་ཡང་གནས་པ་ཙམ་གྱིས་སྦྱོར་བའི་ཉེས་བྱས་ཡོད་ཟེར་ནས་འོ་དེ་གསུངས་པ་ར་རེད། འོ་དེ་དུས་འབྲེལ་གྱི་ལྟུང་བའི་སྐོར་ལ་ཡང་དེ་ཚོ་དོགས་པ་ཅིག་བཅད་ཡོད་ཟེར། ད་འདི་དོགས་པ་བཅད་ཡོང་དུས་ཁོ་ངོ་དེ་ན་སེམས་མི་སེམས་སྐད་མེད་དུས་ཚང་མ་ལ་ཡང་དེའི་ངོ་བོ་དང་འོག་ལ་ཡང་གསལ་བ་དང་ཅི་འགྱུར་བཤད་པའི་སྐབས་སུ་སྤོང་བ་རྣམས་ལ་ནི་སྦྱོར་བའི་ག་རེ་རེད། སྦྱོར་བའི་ལྟུང་བ་མེད་ཅིང་གནས་པ་དང་འབྲེལ་བ་རྣམས་ལ་ནི་ནམ་མེད་པར་འགྱུར་རོ་ཟེར་དུས་ད་མཚན་མཐའ་འདས་ཚུལ་ཨ་ནི་སྦྱོར་བ་ལ་ལྟུང་བ་ཡོད་མེད། འོ་དེ་ཚོ་རེད་ཤག་ད་འཆང་སྤང་དེ་ལ་ཡ་ང་ཚོ་ཞག་10་འཆང་ཡོད་ཀྱི་ལྟུང་བ་དེ་ཚོ་ལ་གཞན་གྱི་ལྟུང་བ་དེ་ལ་ཡ་གཞན་གྱི་གོས་དེ་ལ་ཡ་འཆང་འཇུག་གི་ཉེས་པ་འབྱུང་ཡ་ཡོད་དམ་མེད་ཟེར། འོ་དེ་ཚོ་མ་ཟླ་འབྲེལ་གྱི་ལྟུང་བ་དང་འབྲེལ་བ་ཡོད་ས་རེད། གང་ལྟར་ཟླ་འབྲེལ་དང་དུས་འབྲེལ་ནི་རྦད་དེ་ཁ་ཁ་ན་ཅི་ཏུ་སོ་གི་མི་འདུག་གོ་ད་ཟེར།